རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་སྤྱི་ཚོགས་ཀྱི་གནས་སྟངས་སྐོར་ཁ་བརྡ་ཉུང་ཉུང་བྱེད་མཁན་བྱམས་པ་ཡིན། ད་བར་འཛམ་གླིང་འདི་སྤྱིའི་ཆ་ནས་ཞི་བདེ་གི་ལམ་ལ་འཇུག་རྒྱུ་དེ་རེ་བ་ཙིག་གེ་ཟིག་ཡོད་གི། ཡིན་ན་ཡང་འཛམ་གླིང་གི་གནད་དོན་དེ་ང་ལྟ་བུ་མྱི་ཆུང་ཆུང་ཟིག་གིས་གནས་ཚུལ་རེ་ཁྱབ་བསྒྲགས་རྒྱུ་མ་གཏོགས་གི། འཛམ་གླིང་འདི་ཞི་བདེ་ཡོང་ན། འཛམ་གླིང་འདི་འཆམ་མཐུན་ཡོང་ན་བསམ་རྒྱུ་དེའི་ལྷག་བསམ་འདྲ་དེ་བྱམས་སྙིང་རྗེ་དེ་ང་ལྟ་བུ་ཟིག་དྲང་མོ་བཤད་ན་དཀའ་མོ་རེད། དེ་ནས་ད་ལྟ་ང་ཚོ་གྲངས་ཉུང་མི་རིགས་ཡིན་པའི་ངོས་ཐད་ནས་མདོ་དབུས་ཁམས་གསུམ་ཚང་མས་རྡོག་རྩ་གཅིག་སྒྲིལ་གྱིས་རང་གི་སྐད་ཡིག་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་ལ་སོགས་པ་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་ཤུགས་ཟིག་བརྒྱབ་ན། དེ་ནི་གལ་ཆེ་བ་དང་རིན་ཐང་ལྡན་པའི་བྱ་བ་ཟིག་རེད་བསམ་གི། ད་ལྟ་སྔ་ངས་བཤད་གོ་ནོ་གསར་འགྱུར་བལྟས་ན། འདིའི་སྐོར་ནས་རང་གི་བསམ་ཚུལ་དང་ཁ་བརྡ་རེ་ཡིན་ན། ལྡབ་བརྒྱ་ཕྲག་གི་འདས་རིན་ཐང་ཆེ་གི་བསམ་གི། དེ་གི་ང་རང་གི་བསམ་བློ་བཏང་ན། ང་ཚོ་བོད་མི་རིགས་ཚོ་ནི་འདི་ད་ལྟ་དང་ལྷག་པར་དུ་མ་འོངས་པར་འཕྲད་སྲིད་པའི་ཉེན་ཁ་དང་གནད་དོན་ཆེན་པོ་དེ་གང་རེད་ཟེར་ན། གཅིག་ནས་བོད་མི་རིགས་ཚོ་འདི་ཕྱི་པགས་ཙམ་ཟིག་མ་གཏོགས་ནང་སྙིང་མེད་ནི། གཉིས་ནས་བོད་མི་རིགས་ཚོ་འདི་གཞན་གྱིས་བལྟས་ན་ཡོད་ནི། རང་གིས་བལྟས་ན་མེད་ནི། གསུམ་ནས་མིང་ཙམ་ཟིག་ཡོད་ནི། སྟོན་རྒྱུ་མེད་ནི། དེ་མོ་ཟིག་འགྱུར་རྒྱུའི་ཉེན་ཁ་ད་ཞེ་གི་ཆེ་གི་བསམ་གི། དེ་ནས་མི་རིགས་དང་འབྲེལ་བའི་དྲི་བ་ཞིག་དང་འགྲོགས་ནས། དཔེ་བརྗོད་ཀྱི་ལམ་ནས་གོང་གི་གནད་དོན་དེ་དག་ད་ལྟ་འཕྲད་བཞིན་པ་དང་མ་འོངས་པར་འཕྲད་སྲིད་པ་ཞིག་ཡིན་པ་གསལ་བཤད་བརྒྱབ་ན། ད་གལ་སྲིད་མི་གང་རུང་ཞིག་ད་ཕྱི་རྒྱལ་བ་ཟེར་ན་ཆོག་གི། རྒྱ་ཟེར་ན་ཆོག་གི། ང་ཚོའི་ནང་ལོགས་ཀྱི་མྱི་ཟེར་ན་ཆོག་གི། གྲངས་ཉུང་མི་རིགས་གཞན་པ་ཟེར་ན་ཆོག་གི། ཨ་བྱམས་པ་ཁྱོད་བོད་ཟིག་ཡིན་ཟིག་ཁྱོད་བོད་ཟིག་ཡིན་ནོ་ཏག་ཏག་གང་ནས་ཕྱིར་ར་མངོན་ཐུབ་བ། ཁྱོད་ངོ་ཆོ་གསལ་བཤད་ཙམ་མི་རྒྱག་ག་ཟེར་ང་དྲི་བ་བཏང་བཏང་ན། དེ་གི་བོད་དང་བོད་མི་རིགས་ཟེར་རྒྱུ་ཐ་སྙད་འདི་ཁྱབ་ཆེ་ས་ནས་བཏགས་ནི་གི་མིང་ཚིག་ཟིག་ཡིན་ནོ་རྐྱེན་གི། ད་འདིའི་ནང་ད་མང་ང་འདུག་ངས་གང་ནས་ལན་བཏབ་ན་ཆོག་གི། མཚོ་བོད་མཐོ་སྒང་ན་གནས་པའི་བོད་མི་རིགས་འདི་བསམ་བློའི་ངོས་ནས་ལོ་ངོ་སྟོང་ཕྲག་གི་རིང་བ་ཆོས་ལུགས་ཀྱི་རིག་གནས་འདི་སྲོག་ཤིང་ཡོད་ཡོང་ནོ་རྐྱེན་གི། རིན་ཐང་གི་ལྟ་བ་དང་བསམ་བློའི་ངོས་ནས་ང་བོད་ཟིག་ཡིན་པ་ཆི་ཡིས་ར་སྤྲོད་གི་ཟེར་ན། བོད་མི་རིགས་འདི་སྐྱེ་བ་སྔ་ཕྱི་ཁས་ལེན་ནས་ལས་རྒྱུ་འབྲས་བརྩི་ནི་གི་མི་རིགས་ཟིག་ཡིན་ཟེར། ཡང་གཅིག་བཤད་ན་རང་གིས་བྱ་བ་ཆི་ཟིག་བསྒྲུབ་ན་དེ་འགན་འཁུར་ནས། ད་ཆོས་ལུགས་ཀྱི་ངོས་ནས་བཤད་ན་གཞན་ཟིག་ག་གནོད་བསྐྱལ་ན་ཡང་ན་སྡིག་པ་བསྒྲུབ་ན་ཟེར་ན། དེ་སྡིག་བཤགས་དང་འགྱོད་བཤགས་ཡིན་ནས། ལྡོག་ཕྱོགས་ནས་བཤད་ན་རང་གིས་ཤེས་དང་མ་ཤེས་གང་རུང་སྒོ་ནས་གཞན་ཟིག་ག་གནོད་བསྐྱལ་བཏང་ན། དེའི་འབྲས་བུ་དང་རྣམ་སྨིན་དེ་རང་གི་སྟེང་ཕྱིར་ར་ཡོང་ནོ་གི་དེའི་རྒྱུ་འབྲས་ཀྱི་རྣམ་གཞག་དེ་ཁས་ལེན་ནི་ཟིན་པའི་སྟེང་ནས། ད་ཁ་ཏོན་སྒྲིབ་སྦྱོང་དང་ཕྱག་འཚལ་རྒྱུ་སྐོར་ར་འགྱོ་རྒྱུ་ལ་སོགས་ཀྱི་སྟེང་ནས། དེའི་སྡིག་པ་དེ་ཕྱིར་ར་བཤགས་པ། དེ་གི་མདོར་བསྡུས་བཤད་ན། རྒྱུ་འབྲས་ཟེར་ནས་དོན་མེད་དུ་གཞན་ལ་གནོད་མི་བསྐྱལ་ནས། གནོད་འཚེ་བསྐྱལ་བཏང་ན་ར་དེ་འགན་འཁུར་ནི་གི་མི་རིགས་ཟིག་ཡིན་ཟེར་བཏང་ན། ཕྱོགས་གཅིག་རེད། དེ་གི་རྒྱུན་ལྡན་འཚོ་བའི་ཁྲོད་ནས་ཡུལ་ལྷ་གཞི་བདག་མཆོད་རྒྱུ་བཀུར་རྒྱུ་དེ་ཡོད་གི། ད་ཡུལ་ལྷ་གཞི་བདག་དེ་འཇིག་རྟེན་པའི་ལྷ་རེད། དེ་ཡིན་ན་འཇིག་རྟེན་པའི་བྱ་བ་ད་མྱི་སྒེར་ཡིན་ན་ཆོག་གི། ཁྱིམ་ཚང་ཡིན་ན་ཆོག་གི། མྱི་ཚེ་ད་ཐེངས་གི་དོན་དག་ཡང་ན་ད་ལྟའི་གནས་སྐབས་ཀྱི་དོན་དག་དེ་མང་ཆེ་བ་དེ་ཡུལ་ལྷ་གཞི་བདག་ག་སྡོང་གྲོགས་མཛད་རྒྱུ་དེ་སྐྱབས་བཅོལ། དེའི་རྒྱུ་མཚན་གྱིས་འཇིག་རྟེན་གྱི་ལས་བྱེད་མཁན་དང་ཚེ་འདི་ཕྱི་གི་ལས་བྱེད་མཁན་གཉིས་ཀྱི་མཆོད་བཀུར་བྱེད་སྟངས་ཡང་མི་འདྲ། སྟབས་བདེ་བཤད་ན་ཕྱག་འཚལ་མི་འཚལ་ལྟ་བུ། ད་མ་འོངས་པའི་གནས་སྐབས་ཟིག་ང་ཚོ་མི་རབས་ཕྱི་མ་རིགས་ཀྱིས་བསང་ཕུལ་ན་ལབ་ཙེ་བསྟད་ན་ཕྱག་འཚལ་ན་སྐོར་ར་སོང་ན་ཆོག་གི། ཁྱོས་ཆི་ཟིག་ག་འདི་ལྟར་སྒྲུབ་གི་ཡོད་ཟེར་དུས། ད་ང་ཚོ་མི་རབས་གོང་མ་རིགས་པ་འདི་མོ་འགྱོ་སྲོལ་བཟོ་གི། ཁྱོས་ར་དེ་ལྟར་འགྱོ་གི་ཡོད། དེ་མ་གཏོགས་གི་ད་ཅིག་དེའི་ཕན་ཆོད་གི་ཅིག་རྒྱུ་འབྲས་ཀྱི་རྣམ་གཞག་ཟེར་རྒྱུ་མེད་གི། དེ་མོ་ཞིག་སྟེང་ནས་འགྲེལ་རྒྱག་རྒྱུ་མེད་ཚར་དུས་ད་རིག་གནས་ཟིག་གི་ཤུན་པགས་དེ་ཡོད་ནི་རེད། ནང་སྙིང་དེ་མེད་སོང་ནོ་རྟགས་རེད། དེ་གི་གཉིས་པ་མོ་ད་ཇོ་བོ་གི་སྐོར་བྲོ་དང་ད་རྟ་རྒྱུག་ལ་སོགས་པ། འདི་ཏན་ཏན་གི་ང་ཚོ་བོད་གི་ཕ་མེས་ཡང་མེས་སར་བརྒྱུད་ནས་ཡོང་ནི་གི་སྲོལ་རྒྱུན་གི་རིག་གནས་རིན་ཐང་བྲལ་བ་ཟིག་ཡིན་ནི་རེད། ད་ལོ་རེ་བཞིན་དུ་དབྱར་ཁ་ས་ཆ་མང་བོ་ནས་ད་འདི་མོའི་བྱ་འགུལ་སྣ་ཚོགས་ཚོགས་ཡོད་གི། ད་འདི་དང་འབྲེལ་ཡོད་གི་བརྙན་འདི་དག་ཅིག་འཛམ་གླིང་དྲ་རྒྱ་ཐོག་ཏུ་བཞག་དུས། མི་རིགས་གཞན་པ་རེད། རྒྱལ་ཁབ་གཞན་པ་ཟིག་བལྟས་དུས་ས་ཆ་འདི་གི་གྲངས་ཉུང་མི་རིགས་ཀྱི་སྲོལ་རྒྱུན་རིག་གནས་འདི་ལ་སྲིད་གཞུང་གི་རྒྱབ་སྐྱོར་ཆེན་པོ་ཐོབ་སྟེ་རྒྱུན་འཛིན་ཆེན་པོ་ཐུབ་འདུག་གི་བསམ་རྒྱུ། དེ་མོའི་བག་ཆགས་དེ་འཇགས་སྲིད་གི་རེད། ཡིན་ན་ར་སྲིད་གཞུང་གི་ད་ས་ཆ་གཞན་ཟིག་མི་རིགས་གཞན་ཟིག་ཡང་ན་རྒྱལ་ཁབ་གཞན་པ་ཟིག་གི་འདི་ཆོའི་ས་ཆ་འདི་ཧྲ་གི། འདི་ཆོའི་སྲིད་གཞུང་ཧྲ་གི། འདི་ཆོའི་ཅིག་རྒྱལ་ཁབ་ཧྲ་གི། གྲངས་ཉུང་མི་རིགས་ཀྱི་རིག་གནས་བརྩི་འཇོག་ཡེད་ཆོག་གི། རྒྱུན་འཛིན་ཡེད་ཐུབ་འདུག་གི་ཟེར་རྒྱུ། དེ་མོའི་མཚན་སྙན་གྲགས་ཙམ་ཟིག་དགོས་ནི། དེ་མོའི་ཆེད་དུ་བྱ་འགུལ་འདི་མོ་སྤེལ་ནི་ཡིན་རྒྱུ་མ་རེད། ངས་དེ་མོ་བསམ་གི་ཡོད། དེ་གི་ཞབས་བྲོ་འཁྲབ་ནི་ཟིག་མཚོན་ན། ཞབས་བྲོ་འཁྲབ་ནི་ཁོ་རང་ཚོ་བོད་ཟིག་ཡིན་པ། བོད་ཀྱི་ཞབས་བྲོ་འདི་གི་ལོ་རྒྱུས་ཤེས་པ། ས་གནས་སོ་སོ་གི་ཞབས་བྲོ་གི་ཁྱད་ཆོས། ཞབས་བྲོ་གི་རྒྱབ་ལོགས་ཀྱི་རིག་གནས་ལ་སོགས་པ་དེ་ས་དེ་འཇགས་ཀྱི་རྩ་གི་ཙིག་རེ་ཤེས། དེའི་སྟེང་ནས་འདི་ད་གྲངས་ཉུང་མི་རིགས་བོད་ལྟ་བུ་ཟིག་མཚོན་ན། འཚོ་བ་གི་གྲུབ་ཆ་གལ་ཆེན་པོ་ཟིག་མི་རིགས་ཀྱི་ཁྱད་ཆོས་གལ་ཆེན་པོ་ཟིག་འདི་རིག་གནས་རྒྱུན་འཛིན་ཆེན་པོ་ཟིག་ཡིན་བསམ་རྒྱུ་དེ་ཀུན་སློང་བཏོན་ན་ད་ལྷག་ཏུ་རབ་རེད། དེ་མ་གཏོགས་གི་ཞབས་བྲོ་འཁྲབ་ནི་རིགས་པ་ད་འདྲ་མི་འདྲ་ཏག་ཏག་ཡོད་གི། བྱ་འགུལ་དེ་ཅིག་འཁྲབ་སྟོན་རྐྱང་རྐྱང་ཟིག་གི་ཆེད། གཞན་ཟིག་གི་ཁྱབ་བསྒྲགས་ཀྱི་ཆེད་དུ་ད་ལྟ་མཇུག་རྫོགས་དུས་ཡོད་ཚད་པོ་ཕྱིར་མཇུག་རྫོགས་སོང་། དེ་མོ་ཟིག་གི་ཀུན་སློང་དེ་ཡིན་ན། ད་ཞབས་བྲོ་ཟེར་རྒྱུ་རིག་གནས་འདི་རྒྱུན་འཛིན་ཐུབ་མེད་གི་ཟིག་དེའི་རྒྱུ་མཚན་གྱིས་མི་རིགས་དང་རྒྱལ་ཁབ་གཞན་ཟིག་བལྟས་ན། བོད་ཀྱི་སྲོལ་རྒྱུན་རིག་གནས་མང་བ་དེ་རྒྱུན་འཛིན་ཐུབ་འདུག་ག་བསམ་རྒྱུ་དེའི་བག་ཆགས་དེ་འཇགས་སྲིད་གི་རེད། ཡིན་ན་ར་མི་རིགས་རང་སྟེང་ནས་བལྟས་ན། ད་གཅིག་གཅིག་ག་མེད་ནི་གི་ཐུབ། དེ་གི་ང་རང་ཉིད་ནི་བོད་ཀྱི་ཞབས་བྲོ་རིག་གནས་ལ་ཆ་རྒྱུས་ཡོད། ས་གནས་སོ་སོ་གི་ཁྱད་པར་ཤེས། དེའི་སྟེང་ནས་རང་གི་མི་རིགས་ཀྱི་ཁྱད་ཆོས་ལྡན་ནི་གི་ཞབས་བྲོ་ཚོ་འཁྲབ་ན། དེ་ར་བོད་ཟིག་ཡིན་ནོ་རྟགས་གཙོ་བོ་གཅིག་རེད། དེ་གི་ད་རུང་ཕྱོགས་གཞན་ཞིག་ནས་ང་བོད་ཟིག་ཡིན་ནོ་ཁྱད་ཆོས་རྒྱག་དགོས་ན། ངས་བོད་སྐད་བཤད་ཤེས། ངས་བོད་ལྭ་གོན་ཤེས། ངས་བོད་ཡིག་འབྲི་ཤེས། དེ་ལས་བཏང་ན་མ་འོངས་པའི་གནས་སྐབས་ཟིག་ག་བོད་ཀྱི་ཞ་ཡི་ཡིན་ནི། བོད་སྐད་མི་ཤེས་ནི། བོད་ཡིག་མི་ཤེས་ནི། བོད་ལྭ་ར་གོན་མི་ཤེས་ནི་དེ་མོ་ཟིག་ག་ཐོན་དུས། ཁྱོད་བོད་ཟིག་ཡིན་ནོ་རྟགས་གང་ཡིན་ཟེར་ན། ཐོབ་ཐང་ལག་ཁྱེར་ཁྱེར་ཡོང་ཡིན། འདིའི་སྟེང་ན་ང་བོད་ཟིག་བཞེངས་ནི་རེད། དེ་གི་བོད་ཡིན་ནི་རེད་ཟེར་རྒྱུ་མ་གཏོགས་གི། རང་སྟེང་ན་བོད་ཡིན་ནི་གི་ཁྱད་ཆོས་གཅིག་གཅིག་ག་མེད་དུས། ད་བོད་གི་མིང་ཟིག་ཡོད་ནི་སྟོན་རྒྱུ་མེད་ནི་ཟིག་ཐོན་འདུག་ག་ད་འདི་འདྲའི་རིན་ཐང་བྲལ་བའི་རིག་གནས་ཤིག་དང་། ཡང་ན་རིག་གནས་དེ་ལ་བརྟེན་ནས་ནར་སོན་ནི་བོད་མི་རིགས་ལྟ་བུ་ཟིག་མཚོན་ན། ད་འདི་མོའི་ཉམས་རྒུད་ཀྱི་ཉེན་ཁ་ཡོད་ནི་གི་སྐབས་ཐོག་འདིར། ད་ཆེས་དགོས་ནོ་དེ་ད་མཐུན་སྒྲིལ་རེད། མཐུན་སྒྲིལ་དེ་ད་ཆེས་ཆེ་བའི་སྟོབས་ཤུགས་རེད། སྟོབས་ཤུགས་ཟིག་ག་བརྟེན་ནས་ད་གཟོད་དེ་སླར་གསོ་ཡེད་ཐུབ་ནི་རེད། དེའི་རྐྱེན་གྱིས་ད་ལྟ་ང་ཚོ་ཆེས་དགོས་རྒྱུ་དེ་མཐུན་སྒྲིལ་རེད། ཡིན་ན་ཡང་ད་ང་ཚོ་ཆེས་ཡིད་སྐྱོ་ས་བོ་དེ་གང་རེད་ཟེར་ན། ད་དྲ་ལམ་གྱི་ཁོར་ཡུག་འདི་ནས་དྲ་དཔོན་མང་བ་ཟིག་གིས་འདྲ་མི་འདྲ་ཟིག་འཁྲབ། འདྲ་མི་འདྲ་ཟིག་བཙོང་ཡས། ཚོང་ལས་ཀྱི་ཁོར་ཡུག་དེ་ཅིག་དཀའ་མོ་ཟིག་བཏང་བཞག་དེ་གི་མི་རིགས་འདི་ཤ་མི་ཚ་ནི་ཚ་ཁ་གོ་ནི་སྐོར་ཟིག་གིས། ད་མི་རིགས་རིག་གནས་དེ་གི་བཤད་བཤད་ལས། ད་ཕན་ཚུན་བར་འགལ་འདུ་ཟིག་ཆེན་པོ་ཆེན་པོ་ཚོ་བཟོས་བཞག་ད་རུང་མུ་མཐུད་དུ་དྲ་ལམ་ནས་ཆི་རེད་ ཕན་ཚུན་བར་གི་ཞེ་སྡང་དེ་ཇེ་ཆེ་འགྱོ་རྒྱུ་གི་བརྙན་ཐུང་ཏག་ཏག་དྲ་ལམ་མ་བཞག་ཡེ་འགལ་བ་དེ་ཇེ་ཆེ་གཏོང་ཅི་ཐུབ་ཡེད་གི་འདུག་འདི་ད་ཆི་རེད། ང་ཚོ་ཆེས་ཆེ་བའི་ཕམ་ཁ་རེད། ཆེས་ཆེ་བའི་ནད་རེད། ད་འདི་སྐོར་ད་རུང་བཤད་རྒྱུ་མང་གི་རེད། ད་བརྙན་ཐུང་གཅིག་གི་ནང་འདི་ཟེར་ཐུབ་ན་མང་འགྱོ་གི། ནང་ཁ་ཚོ་བཤད་ཡོང་།